ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་བགྲེས་ཤོས་ལོ་ངོ་བཅུ་ཕྲག་མང་པོའི་རིང་བོད་དོན་ཐོག་འགྱུར་བ་མེད་པའི་རྒྱབ་སྐྱོར་གནང་མཁན་ལྕམ་Dianne Feinstein མཆོག་གཟའ་པ་སངས་ཉིན་དགོངས་པ་རྫོགས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་སྨོན་གསུང་འཕྲིན་ཞིག་བསྩལ་བའི་ནང་། གྲོས་ཚོགས་ཀྱི་འཐུས་མི་དམ་པ་དེ་དང་སྔ་ལོ་འདས་གྲོངས་སུ་ཕེབས་པ་ཁོང་གི་སྐུ་ཟླ་རི་ཆར་སྦར་རྣམ་གཉིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་1978ལོར་ཐོག་མར་མཇལ་འཕྲད་བྱུང་བ་དང་། ཕྱི་ལོ་1979ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀར་ཐེངས་དང་པོའི་ཆིབས་བསྒྱུར་སྐབས། ལྕམ་Dianne Feinstein ལགས་ཀྱིས་ཚད་མཐོའི་མཐུན་འགྱུར་རྒྱབ་སྐྱོར་གནང་པ་ནས་བཟུང་། ཨ་མི་རི་ཀའི་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་རྩ་འཛུགས་འབྱུང་རྒྱུར་ཡང་ཁོང་གིས་རྒྱབ་སྐྱོར་ཤུགས་ཆེ་གནང་ཡོད་པ་བཀའ་གནང་འདུག། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐུགས་གསོའི་འཚམས་འཕྲིན་ཞིག་གནང་པ་དེའི་ནང་། གྲོས་ཚོགས་གོང་མའི་འཐུས་མི་འདས་མོ་ཁོང་ནི་ཨ་མི་རི་ཀའི་གྲོས་ཚོགས་ནང་བོད་དོན་ཁྲིམས་ཡིག་གཏན་འབེབས་འབྱུང་རྒྱུར་གྲོས་འགོ་བཏོན་མཁན་གཙོ་བོའི་གྲས་ཡིན་པར་མ་ཟད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་གསེར་གྱི་གཟེངས་རྟགས་འབུལ་བཞེས་འབྱུང་རྒྱུར་ཡང་ཐུགས་འགན་དམིགས་བསལ་བཞེས་མཁན་ཞིག་ཡིན་པ་གསུངས་འདུག། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་མཚན་ཐོག་ནས་ཐུགས་གསོའི་འཚམས་འཕྲིན་ཞིག་གནང་པ་དེའི་ནང་། ལྕམ་Dianne Feinstein མཆོག་ནི་བོད་དོན་ཐད་འགྱུར་བ་མེད་པའི་ཆོད་སེམས་ཀྱིས་བོད་ཀྱི་བདེ་དོན་འཐབ་རྩོད་གནང་བའི་བརྒྱུད་རིམ་གྱི་ངོས་ནས། ཨ་མི་རི་ཀའི་ནང་ང་ཚོའི་འཐབ་རྩོད་ཐོག་ཟུབ་ཏུ་མེད་པའི་ཤུགས་རྐྱེན་བཟོས་ཡོད་པ་རེད་ཅེས་གསུངས་འདུག། ལྕམ་Dianne Feinstein མཆོག་ཕྱི་ལོ་1933ལོར་འཁྲུངས་ཤིང་། ཕྱི་ལོ་2023ལོའི་ཕྱི་ཟླ་9པའི་ཚེས་29ཉིན་དགོངས་པ་རྫོགས་ཡོད་པ་རེད། དེ་རིང་གི་ལས་རིམ་འདིའི་ནང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཞིབ་འཇུག་འགན་འཛིན་བུ་ཆུང་ཚེ་རིང་ལགས་དང་ལྷན་དུ། ལྕམ་Dianne Feinstein གྱི་སྐུ་ཚེའི་ལོ་རྒྱུས་དང་། ལྷག་པར་དུ་བོད་དོན་ཐད་ཁོང་གི་ཤུགས་རྐྱེན་ག་འདྲས་བཟོས་ཡོད་མེད་ཐོག་ལ་ཡང་བཀའ་མོལ་ཞུ་གི་ཡིན། བུ་ཆུང་ལགས། ང་ཚོའི་སྒྲ་འཇུག་དེ་སྒྲ་འཇུག་ཁང་ནང་ལ་ཕེབས་པར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་ཆེ། བུ་ཆུང་ལགས། ད་Dianne Feinstein མཉམ་པོ་ཕྱི་ལོ་1995ནས་བཟུང་། ད་བུ་ཆུང་ལགས་ཨ་མི་རི་ཀར་ཐོག་མར་ཕེབས་པ་ནས་བཟུང་སྟེ་ཕྱག་ལས་མང་པོ་ཞེ་པོ་ཅིག་གནང་ཡོད་རེད། ད་རྒྱལ་རོང་གི་དེ་འདས་པོ་ཁོང་ལྷན་རྒྱས་གནང་ཡོད། བུ་ཆུང་ལགས་སྡོམ་ཅིག་བསྐྱོན་པ་ཡིན་ན། ད་ང་ཚོས་དེ་ཁ་སང་ཁ་ཉིན་གྱི་གནས་ཚུལ་ནང་ལོགས་ལ་Dianne Feinstein གྱིས་བོད་དོན་ཐོག་ལ་རྒྱབ་སྐྱོར་ག་ཚོད་གནང་ཡོད་མེད་དེ་ཤུགས་ད་བཀའ་མོལ་མང་པོ་ཞིག་ཡོང་གི་འདུག། ད་Dianne Feinstein མ་བཞུགས་པ་དེ་ང་ཚོ་གྱོང་གུན་ག་ཚོད་རག་གི་རེད། མ་བཞུགས་པ་དེ་གྱོང་གུན་རག་ཡ་ཅིག་ག་རེ་ཟེར་ན། བོད་དོན་ཐོག་ལ་ཅིག་མ་སྐུལ་དང་བླངས་ཞུ་ནས་རེད། གྲོས་ཚོགས་འཐུས་མི་ངོས་ནས་རང་འགུལ་གྱིས་ཅིག་འཆར་གཞི་བཏིང་ཡ། སློབ་གསོ་སྟོན་ཡ་འདི་དེ་འདྲའི་གང་ཟག་ཅིག་མེད་པ་ཆགས་པ་འདི་གྱོང་གུན་ཆགས་ཏེ། བུ་ཆུང་ལགས་འདུག་ཟེར་དུས་ཙམ་པ་ད་Feinstein གྱིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ནང་ལ་ཁོ་རང་འཐུས་མི་གནང་ཚར་ནས། ལྷག་པར་དུ་ཕྱི་ལོ་1995ལོའི་རྗེས་ལ་བཞག་པའི་གྲོས་ཆོད་ཧ་ལམ་ཆ་ཚང་གི་ནང་ལོགས་ལ་ཡ་གྲོས་ཚོགས་གོང་མའི་ད་ག་འདྲ་ཅིག་གི་ཁྲིམས་ཀྱི་ལག་བསྟར་བྱེད་ཡག་གི་གྲོས་ཆོད་ཡིན་ནའི་རེད། ཡང་གྲོས་ཚོགས་ཀྱི་སེམས་ཁུར་ལྡན་པའི་གྲོས་ཆོད་བཞག་ཡག་ག་རེ་ཡིན་པའི་ནང་ལ་ད་Dianne Feinstein མཚན་མེད་པ་ཧ་ལམ་ཡོད་མ་རེད། བོད་དོན་དང་འབྲེལ་བ་ཡོད་མེད་ཡིན། ཡིན་དུས་ཙམ་པ་བུ་ཆུང་ལགས་ཕྱག་ལས་མང་པོ་Dianne Feinstein གྱིས་རྒྱབ་སྐྱོར་གྱི་ཕྱག་ལས་མང་པོ་ཞེ་པོ་ཅིག་གནང་པའི་ནང་ནས་ཤུགས་ཆེ་ཤོས་དེ་ག་རེ་བྱུང་བ་རེད། ཨ་ནི་ག་རེ་བྱས་ནས་འདི་ཤུགས་ཆེ་ཤོས་རེད། གནད་འགག་ཆེ་ཤོས་དེ། ད་ཕལ་ཆེར་ཤུགས་ཆེ་ཤོས་དེ་ད་ལྟ་སྐུ་མདུན་བཀའ་གནང་བ་ནང་བཞིན། བོད་ཀྱི་གནད་དོན་འདི་ལ་ཨ་མི་རི་ཀའི་རྒྱབ་སྐྱོར་གྱི་རྩ་འཛུགས་བཟོ་གནང་ཐུབ་ཡ་འདི་ད་ཁོང་གི་འདི་ཞབས་འདེགས་ཤུགས་ཆེ་ཤོས་དེ་ཆགས། གང་ཡིན་ཞུས་པས་ན། དེའི་རྐྱེན་པས་ད་ད་ལྟའི་དུས་ང་ཚོ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་མི་རི་ཀའི་གཞུང་གི་སྲིད་བྱུས་འགའ་ཤས་ཅིག་ཆབ་སྲིད་ཀྱི་ཁ་ཕྱོགས་འགྱུར་བ་མ་གཏོགས་པ། གྲོས་ཚོགས་ཀྱི་འཐུས་མི་སུ་ཡིན་མིན་མ་ལྟོས་པ་གནང་དགོས་ཡ་ཆགས་བསྡད། ད་འདི་ཁོང་གི་ཅིག་བྱས་རྗེས་མཛད་རྗེས་གཙོ་བོ་དེ་ཆགས་འདུག། ད་འདིའི་ཡོང་སྒོ་དེ་ཕལ་ཆེར་ད་ཅི་གོང་དུ་ག་འདི་ལ་ཅིག་ངོ་སྤྲོད་ནང་78ལོ་ལ་སྐུ་མདུན་རྡ་རམ་ས་ལ་མཇལ་བའི་ནས་ཅིག་གསུངས་གནང་སོང་། ད་འདི་ཕལ་ཆེར་རྒྱལ་བ་རིན་པོ་ཆེ་མཇལ་འཕྲད་ཞུས་པའི་བག་ཆགས་དེ་ཁོ་རང་ཤུགས་ཆེན་པོ་ཞེ་པོ་ཆགས། འདི་ཞུ་དགོས་རྒྱུ་མཚན་གང་ཟེར། སྤྱིར་བཏང་བྱས་པ་ན་ཁོང་གི་སྐུ་ཟླ་རི་ཆར་བྷ་ལམ་དེ་གཙོ་བོ་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་དོ་སྣང་ཆེ་རེད། ཡིན་པས་ན་དེའི་སྐབས་ཁོ་རང་གཉིས་འཁྲུངས་ས་སྐྱོ་ཡོད་མ་རེད་དེ། སྐུ་ཞབས་རི་ཆར་བྷ་ལམ་གྱིས་དོ་སྣང་ཤུགས་ཆེན་པོ་འདུག་ག་ཟེར་དུས་ཤུགས་མ་གཏོགས་ཀྱི་ལྕམ་ཕཱིན་སི་ཊན་གྱིས་ད་ག་རང་གནང་བྱས། སྐུ་མདུན་མཇལ་ཚར་བའི་རྗེས་ལ་སོ་སོར་སྒེར་གྱི་ནས་བག་ཆགས་ཅིག་སླེབས་ཐུབ་པ་འདི་བརྒྱུད་ནས་བྱས་བྱས་ད་སྐུ་མདུན་79ལོ་ལ་ཅིག་སན་ཧྥ་རན་སིས་ཀོ་ཆིབས་བསྒྱུར་གནང་ཡ་རེད། འདིའི་རྗེས་ལ་ད་གྲོས་ཚོགས་ནང་ལོགས་ལ་ད་ནམ་རྒྱུན་ང་ཚོས་འགྲེལ་བཤད་བརྒྱབ་པའི་ནང་ལ་ཨ་མི་རི་ཀ་བོད་པའི་དོན་དག་ལ་འཆར་གཞི་དང་སྲིད་བྱུས་གཉིས་ཀ་གི་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀ་ལ་ཡོད་རེད། འདི་གཉིས་ཀ་ཐོག་ལ་ལྕམ་ཕཱིན་སི་ཊན་ཁོང་གི་འདི་ཡོད་རེད། བུ་ཆུང་ལགས། མི་དེ་རྒྱ་རི་རིན་པོ་ཆེ་གྲོས་ཚོགས་ནང་ལ་ཡ་ཞེ་པོ་ཅིག་གི་སྐབས་དེ་དུས་ཀྱི་གྲོས་ཚོགས་ཀྱི་འཐུས་མི་ད་མང་པོ་དགོངས་པ་རྫོགས་ཚར་བ་རེད། མང་པོ་ད་ཐུགས་རེ་ཆེན་པོ་ཡོད་རེད། དེ་འདྲ་རིན་པོ་ཆེ་ཁོ་རང་ཚོ་ཕྱག་ལས་གནང་བའི་བརྒྱུད་རིམ་དུ་ད་བུ་ཆུང་ལགས་མང་པོ་ལྷན་བཅར་ཞུས་ཡོད་རེད། ཡིན་དུས་ཙམ་པ་Dianne Feinstein སྒེར་གྱི་ཐོག་ནས་ཅིག་བོད་དོན་ཐོག་ལ་ད་ལྟ་སོང་ཙང་མ་སྐུལ་དང་བླངས་ཀྱི་ཐོག་ནས་ཁོ་རང་རང་གི་འཆར་གཞི་བཏིང་གནང་ཡ་དང་དགོངས་པ་བཞེས་གནང་ཡ་དེ་ཡིན་དུས་ཙམ་པ་གྲོས་ཚོགས་ཀྱི་འཐུས་མི་རྒྱབ་སྐྱོར་གནང་མཁན་གཞན་དག་དང་མ་འདྲ། ཌའན་ཕན་སི་ཊན་གྱིས་བོད་དོན་ཐོག་ལ་ཐུགས་ཁུར་བཞེས་སྟངས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་དགའ་ཞེན་ཞུ་སྟངས་རེད། ག་འདྲ་ཅིག་ཡོད་རེད། ད་འདི་དེ་བཞིན་ངས་གོང་དུ་ཞུས་པ་ཡིན་པ་ཅིག་ཨ་རིའི་གི་བོད་ཐོག་ལ་རྒྱབ་སྐྱོར་དེ་སྲིད་ཇུས་ཀྱི་ཐོག་ནས་རྒྱབ་སྐྱོར་ཅིག་དང་ལས་འཆར་ཐོག་ནས་འཆར་གཞི་ཐོག་ནས་རྒྱབ་སྐྱོར་ཅིག་ཡོད་རེད། འདི་ད་ལྟ་འདི་མ་ཞུས་གོང་ནས་ཁོང་གིས་འདི་འདྲའི་ནུས་པ་བཏོན་ཐུབ་ཡ་གཙོ་བོ་ད་ལྟ་བཀའ་གནང་བ་ནང་བཞིན། དམིགས་བསལ་སྐུ་ཚབ་དམ་པ་རྒྱ་རི་རིན་པོ་ཆེ་ཁོང་རང་གི་སྐུ་མདུན་དང་མཇལ་འཕྲད་ཞུས་པ་འདི་འདྲའི་གང་ཟག་སུ་ཡིན་མིན་ལ་འདི་ལ་མཇལ་འཕྲད་ཞུས་བྱས་དེ་ཅིག་མཇུག་སྐྱོང་གནང་ཡ། མཇུག་སྐྱོང་གནང་ཡ་དེ་ཞེ་དྲག་གི་ཐུགས་སྣང་ཆེན་པོ་གནང་བྱས་འདི་གནང་ཐུབ་པ་ཡིན་རྐྱེན་གྱིས་ད་ལྟའི་ཁོང་ལྟ་བུ་ཅིག་གིས་ད་ང་ཚོ་བོད་པའི་དོན་དག་ལ་འདི་གནང་ཡ་ཅིག་རག་པ་རེད་གསུང་གི་འདུག་དེ་ཡིན་དུས་ཁོང་གིས་ད་ལྟ་ང་ཚོའི་སྲིད་བྱུས་ཐོག་ལ་འདི་ཡིན་པ་ཡིན་ན། གྲོས་ཚོགས་འཐུས་མི་གཞན་དང་མ་འདྲ་བ་ཁོང་བོད་པའི་དོན་དག་ལ་ཅིག་རྒྱབ་སྐྱོར་དཔེར་ན་འབྲེལ་མོལ་རྒྱབ་སྐྱོར་ཡོང་ཡ་དེ་གྲོས་ཚོགས་ཀྱི་ཁྲིམས་ནང་ལ་དེ་ཨ་ཅང་ཅང་། དེ་ལྷག་པ་བརྒལ་ཏེ་ཁོང་སྐུ་སྒེར་ཐོག་ནས་ཅིག་ཨ་རི་བཟོ་རམ་རྒྱ་ནག་གི་དབུ་ཁྲིད་རྣམ་པ་ཚོ་ད་གཙོ་བོ་ཅང་ཙེ་མིན་ཁོང་ཐུགས་ངོ་མཁྱེན་པ་ཡིན། དེ་སྐུ་སྒེར་གྱི་དེ་ནུས་པ་དང་དེ་ཐབས་ལམ་བེད་སྤྱོད་བྱས་བྱས། རྒྱལ་བ་རིན་པོ་ཆེ་གི་དགོངས་པ་སྒྲུབ་ཐུབ་ཡ་ལ་འབད་བརྩོན་གནང་ཡ་གཙོ་བོ་གཅིག་ད་འདི་ཐ་དད་ཅིག་ཆགས་བསྡད་པ། ད་ལས་འཆར་ཐོག་པ་ཡིན་པས་ན་བོད་མིའི་བདེ་དོན་ཐོག་ལ་ད་ང་ཚོ་འདི་པ་ཨ་མི་རི་ཀའི་གྲོས་ཚོགས་རྒྱབ་སྐྱོར་ཤུགས་ཆེན་པོ་དེ་འདྲ་ཡོད་པ་དེ་ཁོང་ལྟ་བུ་གཞན་པ་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཁོང་གིས་རྒྱབ་སྐྱོར་འདི་ཚོ་མུ་མཐུད་གནས་ཐུབ་ཡ་ལ་རྒྱལ་ཁབ་གཞན་ཐོག་ལ་ཅིག་ནུས་པ་ག་རེ་བཏོན་དགོས་ཐོག་དཔེར་ན་དཔེ་མཚོན་གཅིག་ལྟ་བུ་བལ་ཡུལ། ཁོང་དང་ཁོང་སྐུ་ཟླ་གཉིས་ཀ་བལ་ཡུལ་ཐོག་ལ་ཞེ་དྲག་དེར་དོ་སྣང་ཆེན་པོ་རེད། བལ་ཡུལ་མི་མང་ལ་དགའ་པོ་ཆེན་པོ་རེད། བལ་ཡུལ་ལ་རྒྱབ་སྐྱོར་གནང་ཡག་གི་ཁྲིམས་འཆར་དེ་འདྲ་བཏོན། ཡིན་པ་ཡིན་ན་2003་ལོ་ལ་བལ་ཡུལ་གཞུང་ནས་བོད་མི་18་ད་ཕར་བོད་ལ་ཕྱིར་ལོག་བྱེད་ཡག་གི་གནས་ཚུལ་དེ་བྱུང་དུས་ལྕམ་ཧྥན་སན་ཁོ་རང་སྐུ་སྒེར་ཐོག་ནས་ཅིག་ཞེ་དྲག་ཅིག་ཀུན་སློང་བཞེངས་པ་ལྟ་བུ་གནང་བྱས་ད་འདི་གི་བལ་ཡུལ་གཞུང་གི་ཁས་མི་བརྩི་སྡུག་ཅག་རེད། བྱས་བྱས་བལ་ཡུལ་གཞུང་ལ་སྔོན་བརྡ་བཏང་བྱས་གང་ལྟར་གལ་ཏེ་བོད་པའི་གནད་དོན་ཐོག་ལ་ཁྱེད་ཚོ་སྲིད་བྱུས་འགྱུར་བ་མ་བཏང་ན་ངས་བལ་ཡུལ་ད་ལྟ་རོགས་པ་བྱས་པའི་ཁྲིམས་འཆར་འདི་ཚོ་ལ་ངས་ཕྱིར་འཐེན་བྱེད་ཀྱི་ཡིན། དེ་དུས་ལྕམ་ཧྥན་སི་ཊན་ལྟ་བུ་ཆ་བཞག་པ་ཡིན་ན་གལ་ཏེ་འདི་གནང་ཞོར་ག་འདྲ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་ འདི་རེད། ཨ་ནི་ད་གྲོས་ཚོགས་འཐུས་མི་སོ་སོ་ལ་དོ་སྣང་ཡོད་སའི་གནད་དོན་རེ་རེ་ཡོང་གི་འདུག་བ། འགའ་ཤས་འབར་མ་ཡོང་གི་རེད། འགའ་ཤས་ད་ཅིག་ཨེ་ཤ་ཡ་ཁུལ་ཡོང་གི་རེད། འགའ་ཤས་བལ་ཡུལ་ཡོང་གི། འགའ་ཤས་བོད་དེ་ཡོང་གི་འདུག་ད་ཁོང་ལྟ་བུ་ཡིན་ན་བལ་ཡུལ་ལ་ཁོ་རང་དོ་སྣང་འདུག་བ། དེ་ཕལ་ཆེར་སྐུ་ཞབས་རི་ཅར་བྷི་ལམ་མཉམ་དུ་མེད་འགྲོ། གང་ལྟར་དེའི་སྐབས་བལ་ཡུལ་གཞུང་ཕྱིར་འཐེན་བྱས་པ་ག་མ་ཚད་བལ་ཡུལ་གཞུང་གིས་ལྕམ་ཧྥན་སན་ལ་ཕྱག་བྲིས་ཅིག་དང་གཞུང་འབྲེལ་ཕུལ་བྱས་བོད་དོན་བོད་པའི་དོན་དག་ལ་ང་ཚོས་ཁས་ལེན་འདི་འདྲ་ཡིན་ཟེར་བྱས་དེ་ཞུ་དགོས་ཁག་པོ་རེད། བུ་ཆུང་ལགས། ཌའན་ཧྥན་སི་ཊན་གྱིས་ཁོ་རང་གི་ཕྱག་ལས་ད་བོད་དོན་ཐོག་ལ་ཡ་ཐུགས་ཁུར་དེ་འདྲ་བཞེས་པ་དེ་ཡ་གྲོས་ཚོགས་ཁོ་རང་ལ་ཡ་དགའ་པོ་ཞུ་མཁན་ད་དཔེར་ན་ནན་སི་པེ་ལོ་སི་ལྟ་བུ་ཡིན་པ་ཡིན་ན་ད་ཞུ་མི་དགོས་རེད། དེ་ཞེ་པོ་ཅིག་རྒྱབ་སྐྱོར་ཆེན་པོ་རེད། གྲོས་ཚོགས་འོག་མའི་འཐུས་མི་ཟུར་པ་ད་གང་ལྟར་བོད་དོན་ཐོག་ལ་ཡ་འགྱུར་མེད་ཀྱི་རྒྱབ་སྐྱོར་གནང་ཡ་ཅིག་རེད། འདི་དང་འདི་འདྲ་བའི་འཐུས་མི་གཞན་དག་དེ་ལ་ཡ་ཤུགས་རྐྱེན་ག་རེ་བྱུང་གནང་ཡོད་ན། ད་གང་ལྟར་གྲོས་ཚོགས་ནང་ཅིག་སླེབས་ཡོང་དུས་ཙམ་པ་འཐུས་མི་གོང་མས་ག་རེ་བྱས་ཤག་འཐུས་མི་ཅིག་བགྲེས་པ་དེ་ཚོ་ག་རེ་གནང་གི་འདུག་ཞེ་དྲག་ཅིག་ལམ་ཁ་དང་མ་སོ་འདིའི་ཐོག་ལ་འགྲོ་ཡག་གི་ལུགས་སྲོལ་ཅིག་ཞེ་པོ་ཅིག་འདུག་ག་ལ། ཨ་མི་རི་ཀའི་ནང་ལ་ཡིན་དུས་ཙམ་པ་འདི་གྲོས་ཚོགས་འཐུས་མི་གཞན་དག་ཚོ་ལ་ཤུགས་རྐྱེན་ག་རེ་བྱུང་ཡོད་ན། ཤུགས་རྐྱེན་བྱུང་ཡོད་རེད། ད་ཁོང་ལྟ་བུ་འདི་གི་ཅིག་ད་ལྕམ་པེ་ལོ་སི་ཡིན་ནའི་ལྕམ་པེ་ལོ་སི་གྲོས་ཚོགས་ནང་སྔོན་ལ་ཕེབས་གནང་བ་ཞིག་རེད། ད་ཧྥན་སན་རྗེས་ལ་95་ནང་ལ་ཕེབས་པ་རེད་བ། གང་ལྟར་ཁོང་ཚོ་བགྲེས་པ་འདི་ཚོས་ཀྱི་ཐུགས་སྣང་གནང་དུས་གྲོས་ཚོགས་འཐུས་མི་གཞན་ཡིན་པ་ཡིན་ནའི་ཅིག་སོ་སོའི་དོ་སྣང་བྱེད་ཡ་ལ་འདི་འདྲའི་ཐོག་ལ་ཁྱད་པར་འདུག་བསམ་པ་ཅིག་ཡོང་གི་འདུག་འདི་ངས་ད་དཔེ་མཚོན་ལྟ་བུ་ཡིན་ན་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་འགའ་ཤས་ཅིག་ཡོད་རེད། ལྕམ་པེ་ལོ་སི་གི་བོད་པའི་དོན་དག་ལ་དོ་སྣང་ཡིན་པ་ཡིན་ཙང་ཁོང་གིས་པེ་ལོ་སི་གོ་སྒྲིག་གནང་པའི་ཁོང་རྣམ་པ་ཚོ་ཚོགས་འདུ་འདི་འདྲ་ལ་ཕེབས་གནང་གི་རེད། ནམ་རྒྱུན་གྱི་སྒེར་དུ་ཡང་ཞེ་དྲག་རང་དེ་མེད་པ་ལྟ་བུ་དེ་འདྲ་ཡོད་པ་སོང་། ད་ཡིན་ནའི་ག་ལེ་ག་ལེ་ཁོང་ཚོ་འདི་འདྲ་ནང་སླེབས་འགྲོ་གི་འདུག་ལྕམ་ཧྥན་སན་ལྟ་བུ་ཡིན་ནའི་ད་ག་རང་འདི་བྱས། ད་ཁོང་ཚོ་ཡོད་པའི་རྐྱེན་གྱིས་ཁེ་ཕན་དེ་འདི་རེད། ད་གྱོང་ཞུས་ནས་ད་ཞན་ཆ་དེ་ག་རེ་སོང་། ཁོང་རྣམ་པ་ཚོ་ཐུགས་སྣང་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པའི་རྐྱེན་གྱིས་གཞན་པ་ཚོ་ད་བོད་པའི་གནད་དོན་ཐོག་ལ་ཕལ་ཆེར་ང་ཚོ་དོ་སྣང་བྱེད་དགོས་ཀྱི་མ་རེད། གང་ཡིན་ཟེར་ན་ལྕམ་ཧྥན་སན་ཡོད་རེད། ལྕམ་པེ་ལོ་སི་ཡོད་རེད་ལྟ་བུ་དགོངས་ཡག་འདི་འདྲ་སོགས་རོགས་ཅེས་བཤད་པ་འདི་ཡོང་གི་འདུག་ད་ཡིན་དུས་ཙམ་པ་བུ་ཆུང་ལགས། ད་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལ་ཡང་སྐད་ཆ་འགྲོ་བཞིན་པ་དག་རེད། 90 གོ་གྲངས་ནང་ལ་ཡིན་པ་ཡིན་ན་ད་དེ་ཨ་མི་རི་ཀའི་ནང་ལོགས་ལ་ཡང་ཅིག་ཆབ་སྲིད་ཀྱི་ཤོག་ཁག་གི་རྙོག་དྲ་དེ་འདི་གའི་ད་ལྟ་ནང་བཞིན་ཆེན་པོ་ཡོད་མ་རེད། ཡིན་ནའི་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ཆབ་སྲིད་ཀྱི་ལྟ་གྲུབ་མ་འདྲ་ཡོད་པ་ཡིན་ནའི་བོད་དོན་ཐོག་ལ་ཡང་ད་རྒྱབ་སྐྱོར་ཤུགས་ཆེན་པོ་ཞུ་ཆེད་ད་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཡང་ནས་ཡང་དུ་90 གོ་གྲངས་ནས་བྱས་རྗེས་ད་2016 17་བར་དུ་ཧ་ལམ་ལོ་རེ་རེ་ཆིབས་བསྒྱུར་ཐེངས་མ་གཅིག་གཉིས། སྐབས་རེ་ཐེངས་མ་གསུམ་དེ་འདྲས་བྱུང་ཡོད་རེད། ད་དེའི་ཤུགས་རྐྱེན་ཞེ་པོ་ཅིག་ཡོང་གི་ཡོད་པ་དེ་སྨོས་མ་དགོས་རེད། ཡིན་དུས་ཙམ་པ་ ད་རིམ་པས་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་འདི་འདྲའི་རྒྱབ་སྐྱོར་གནང་མཁན་འཐུས་མི་མང་པོ་ཞིག་དཔེར་ན་ང་རའི་དྲན་ཐོག་ལ་ཇེ་སི་ཧེམ། བེན་ཇ་མིན་གིལ་མན། ཊེཌ་ཁེ་ནེ་ཌི། མོ་ནི་ཧན། སེ་ནེ་ཊར་མོ་ནི་ཧན་སོགས་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་འདི་གའི་ཚང་མ་དགོངས་པ་རྫོགས་ཚར་བ་རེད། ད་ཕའིན་སི་ཊན་སྐབས་དེ་དུས་ཀྱི་ཁོ་རང་ཚོའི་ལྷན་རྒྱས་ཕྱག་ལས་གནང་ཡ་གྲས་རེད། ཡིན་དུས་ཙམ་པ་བུ་ཆུང་ལགས་ད་ལྟ་རོབ་ཙམ་གསུངས་སོང་། ཁོ་རང་ཚོའི་རྒྱབ་སྐྱོར་ཤུགས་ཆེ་དྲགས་ནས་ད་ག་ཚོད་རེད། འདིའི་སྟོང་ཆ་ལྷག་ཡ་སྟོང་ཆ་ཡོད་པའི་བཟོ་འདྲ་ཅིག་རྣམ་པ་ཐོན་གྱི་རེད་གསུངས་སོང་། བུ་ཆུང་ལགས་འདི་སྟོང་ཆ་ཡོད་པའི་རྣམ་པ་བཟོ་ཅིག་རེད། སྟོང་ཆ་ཐོན་སྟོང་ཆ་དེ་རྦད་བཀང་མ་ཐུབ་པའི་ཉེན་ཁ་ཡོད་པ་ཅིག་ལ་གཟིགས་ཀྱི་ཡོད་ན། དེ་ཉེན་ཁ་རང་ཞུ་ན་འགྲིག་གི་མི་འདུག་གང་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོས་ཁོང་ཚོའི་བྱས་རྗེས་གཙོ་བོ་དེ་ག་རེ་ཞུས་ན་རྩ་འཛུགས་བཟོ་ཐུབ་ཡ་རྒྱབ་སྐྱོར་རྩ་འཛུགས་ཡོད་པའི་རྒྱབ་སྐྱོར་དེ་ཉུང་འགྲོ་གི་མ་རེད་མ། དཔེར་ན་རྩ་འཛུགས་ཡོད་པའི་དཔེ་མཚོན་བཟང་ཤོས་ཅིག་ད་ལྟ་བོད་ཀྱི་ཁྲིམས་འཆར་དེ་ཚོ། ཁྲིམས་འཆར་དེ་ཚོའི་ནང་དོན་དེ་དཔེར་ན་བོད་ཀྱི་དཀའ་རྙོག་སེལ་ཡ་ལ་ཨ་རི་གྲོས་ཚོགས་ཨ་རི་གཞུང་ངོས་ནས་རྒྱབ་སྐྱོར་གནང་དགོས་ཀྱི་ཡོད་ཟེར་ཡ་ཅིག་བོད་མིའི་བདེ་དོན་དོན་དག་ལ་རོགས་སྐྱོར་གནང་ཡ་གི་ཅིག་འདུན་པ་དེ་ད་ལྟ་དེ་ལ་འགྱུར་བ་འགྲོ་ཡ་ཡོད་མ་རེད། གང་ལྟར་དེ་ཚོ་ལྟ་བུ་དེ་གཙོ་བོ་དེ་ཆགས་བསྡད་པ་རེད། ད་ཡིན་པ་ཡིན་ནའི་ག་རེ་ཁྱད་པར་འགྲོ་གི་རེད་ཟེར་ན། ད་ལྟ་ཡོད་པ་ལས་ཡར་ད་ང་ཚོ་དུས་ཚོད་འགྱུར་བ་འགྲོ་གི་རེད། གནས་སྟངས་འགྱུར་བ་འགྲོ་གི་རེད། ཆབ་སྲིད་ཁོ་དེ་ཚོ་ཡར་འདི་ལས་ད་གནས་སྟངས་བསྟུན་བྱས་རྒྱབ་སྐྱོར་རིམ་པ་འདི་ཡར་ཡང་བསྐྱར་ཚད་གཞན་པ་ཅིག་སླེབས་ཐུབ་ཡ་བཟོ་ཡ་འདི་ལས་ད་ཁོང་ཚོ་ལྟ་བུ་མེད་པའི་རྐྱེན་གྱིས་ང་ཚོ་ཅིག་ལས་འགུལ་སྤེལ་ཡ་རེད། ལག་ལེན་བསྟར་ཡ་ལ་ཏོག་ཙམ་ཅིག་སྔོན་མ་ལས་དཀའ་ལས་ཁག་ཆགས་འགྲོ་ཡ་དེ་ཡོད་རེད། ད་དཀའ་ལས་ཁག་པོ་གཅིག་དེ་ད་སྐྱབས་མགོན་རིན་པོ་ཆེ་དེ་སྔ་ནང་བཞིན་ཆིབས་བསྒྱུར་ད་2017་ལོ་ནས་ཨ་མི་རི་ཀའི་ཆིབས་བསྒྱུར་བྱུང་ཡོད་མ་རེད། ཡིན་དུས་ཙམ་པ་བུ་ཆུང་ལགས་འདི་འདྲའི་གི་ཐོག་ནས་ཐབས་ལམ་གསར་པ་ཅིག་ག་རེ་སྟོན་དགོས་རེད། སྤྱིར་བཏང་ད་ལྟ་རྩ་འཛུགས་བྱུང་བ་རེད་གསུངས་སོང་། ད་ཁོ་རྩ་འཛུགས་བྱུང་བ་ཡིན་ན་དེ་མཇུག་སྐྱོང་གནང་མཁན་དང་ཡང་ནས་ཡང་དུ་གྲོས་ཚོགས་ནང་ལ་ཡང་གྲོས་འགོ་བཏོན་མཁན་གཞན་དག་གས་མ་བྱུང་ན་འདིའི་ཤ་ཚ་འདུ་ཤེས་ཡོད་མཁན་གྱི་འཐུས་མི་གལ་ཆེན་པོ་དེ་འདྲ་དགོས་ཀྱི་རེད། བུ་ཆུང་ལགས་ད་འདིའི་ཐབས་ལམ་ཚོ་གཞན་དག་ཅིག་ག་རེ་གནང་ཡ་རེད་ཅེ་ན། ད་ཐབས་ལམ་རྒྱ་ཆེ་ནས་འདི་འདྲ་དེ་ཡོད་ཀྱི་རེད། ད་ཡོད་ཀྱི་རེད་ཞུ་ནས་མ་རེད། ད་གཙོ་བོ་སྐུ་མདུན་གྱི་ད་མཛད་པ་འཕྲིན་ལས་འདི་ནས་གནད་འགག་ད་ལྟ་གསུངས་པ་ནང་བཞིན་འདི་ཆགས་འདུག་འདི་མེད་པའི་ད་དུས་ཚོད་མཛད་པ་འཕྲིན་ལས་སོགས་ལྟེ་བ་ཆིབས་བསྒྱུར་གནང་ཡ་གི་དེ་ལ་རྩ་ཉུང་ཕྱིན་པ་དེའི་རྐྱེན་པས་ཀྱི་ག་རེ་ཅིག་ང་ཚོ་ཨ་མི་རི་ཀ་ནང་ལ་ཡིན་པ་ཡིན་ན་ས་གནས་ས་ཐོག་གི་ང་ཚོ་ཨ་རིའི་མི་སེར་གྱི་དབང་ཐང་རེད། ཐོབ་ཐང་ནུས་པ་རེད། ཐོབ་ཐང་དེ་ཚོ་ད་ཨ་མི་རི་ཀ་ཡོད་པའི་བོད་མི་གཙོ་བོ་ཁེ་པའི་བེད་སྤྱོད་ར་འདས་པའི་ལོ་འགའ་ཤས་ནང་ཁོ་ཤུགས་ཆེ་རུ་ཕྱིན་ཡོད་རེད། འདི་ག་རེ་ཅིག་ངས་ཞུ་དགོས་ཞུས་པ་ཡིན་ན་ད་ལྟ་བར་དུ་ད་ལྕམ་ཕའིན་སི་ཊན་ལྟ་བུ་རེད། ལྕམ་པེ་ལོ་སི་རེད། ལྕམ་ད་ཨ་རིའི་གྲོས་ཚོགས་ནང་གཞན་པ་སུ་ཡིན་པ་ཡིན་ནའི་ང་ཚོ་བོད་དོན་ཐོག་དོ་སྣང་ཁོང་ཚོ་ཚང་མས་ཀྱི་སོ་སོའི་གི་ཤ་ཚའི་ཐོག་ནས་བོད་པ་ལ་རྒྱབ་སྐྱོར་བྱས་པ་དེ་རེད། སོ་སོའི་ཁྱབ་ཁོངས་ཀྱི་འོས་མི་ཡིན་པའི་གི་འོས་མི་དེ་ཚོའི་འབོད་སྐུལ་བལྟས་ནས་ཞེ་དྲག་ཉུང་ཉུང་རེད། ད་གང་ལྟར་མ་འོངས་པར་བརྟན་པོ་ཡོང་བ་ལ་འོས་མི་ཚོས་ཀྱི་སོ་སོ་ད་ཨ་རིའི་མི་སེར་ཡིན་པའི་ཆ་ནས་ང་ཚོའི་གི་འདུན་པ་འདི་ཡིན་བསམ་པའི་འདི་འདྲའི་གོ་སྐབས་བཟོས་པ་ཡིན་ན་ཤུགས་མ་གཏུག་གི་རྒྱབ་སྐྱོར་དེ་མུར་ཕན་ཐོགས། དཔེར་ན་ང་ཚོ་ཇིའུ་མི་རིགས་ཀྱི་ལྟ་བུར་ཨ་མི་རི་ཀའི་ཇིའུ་མི་རིགས་ལྟ་བུ་ཨི་ཟི་རེལ་ལ་རྒྱབ་སྐྱོར་དེ་ཨི་ཟི་རེལ་ལ་དགའ་དྲགས་ནས་གལ་མ་རེད་བ། གྲོས་ཚོགས་འཐུས་མི་ཁོང་སོ་སོའི་ཁྱབ་ཁོངས་མི་མང་འདི་ཚོའི་གི་འདུན་པ་འདི་ཚོ་ལ་ཅིག་ལག་ལེན་བསྟར་ཐུབ་ཡ་འདི་བེད་སྤྱོད་བྱེད་པ་ད་འདི་འདྲས་ཅིག་ང་ཚོས་ད་བྱེད་དགོས་ཡ་གི་ལམ་འདི་སླེབས་བསྡད་ཡོད་རེད། གྲོས་ཚོགས་ཀྱི་འཐུས་མིའི་ནང་ལོགས་ལ་ད་བོད་དོན་རྒྱབ་སྐྱོར་ཞུ་མཁན་ལྷག་པར་དུ་ད་སྐུ་མདུན་དང་ཐུགས་འགྲོས་ཆེན་པོ་ཡོད་དེ་ཅིག་སྒེར་གྱི་གསོལ་ཚིགས་མཉམ་པོ་གནང་ཡ་ལ་སོགས་པ་ད་ཉུང་ཤས་ཉུང་ཤས་ནང་ལ་འདི་ཕའིན་སི་ཊན་གཅིག་གནང་ཞོར་བུ་ཆུང་ལ་གཅིག་ནས་ག་ཚོད་ཕའིན་སི་ཊན་གྱི་ཐུགས་གཤིས་དང་རི་ཆར་བྷམ་ཁོ་རང་གི་སྐུ་ཟླ་ཐུགས་གཤིས་འདི་གཉིས་རྦད་དེ་ལོགས་ཀ་རེད། རི་ཆར་བྷམ་ཡང་ཁོ་རང་ཞེ་པོ་ཅིག་ཁ་རོ་རེད། བཀའ་མོལ་ཤུགས་ཆེན་པོ་གནང་མཁན་ཡང་མི་བསྟན་བཤིག་ཞེ་པོ་བཙལ་གནང་མཁན་ཁོ་རང་མི་ག་ཚོད་རེད། གཤིས་ཀ་ཁོ་རང་རྦད་དེ་ཨ་མི་རི་ཀའི་ཐུན་མོང་མ་ཡིན་པ་ཨ་ནི་དེའི་སྒང་ལ་ཡ་མི་ཇུ་ཝིཤ་བྱས་རེད་བ། དེ་ཡིན་དུས་ཙམ་པ་ཁོ་རང་ལ་ཡང་ཤ་ཚ་དེ་འདྲ་ཅིག་ཡོད་ཀྱི་རེད། ཡིན་ནའི་དེ་སྐྱབས་མགོན་རིན་པོ་ཆེ་དང་ཌའི་ཨན་ཕའིན་སི་ཊན་སྐུ་སྒེར་གྱི་དཔེར་ན་གསོལ་ཚིགས་ལྟ་བུ་ད་ཅིག་ཕྱག་ལས་གཅིག་པོ་མ་ཡིན་པ་སྐུ་མདུན་མཇལ་གནང་པ་སྒང་ལ་ཡང་ཕའིན་སི་ཊན་གྱི་སྐུ་མདུན་ལ་མཇལ་སྟངས་དེ་ག་འདྲ་ཅིག་བུ་ཆུང་ལགས་དེ་དུས་ཅིག་གི་ཐུགས་ཚོར་ག་རེ་ཡོང་གི་ཡོད་ན་དམིགས་བསལ་ཅིག་ད་ངས་ཐེངས་འགའ་ཤས་ཅིག་འདི་འདྲའི་མཇལ་འཕྲད་འདི་འདྲའི་སྐབས་ལ་ང་བཅར་ཡ་གོ་སྐབས་བྱུང་། དེ་མ་གཏོགས་གཞན་ལ་ནི་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ལྕམ་ད་ཕའིན་སི་ཊན་མཇལ་འཕྲད་སྐབས་ཀྱི་འདི་འདྲའི་གྲ་སྒྲིག་གནང་ཡ་སྐབས་འདི་ཚོ་ལ་བཅར་ཡ་བྱུང་། གང་ལྟར་དོན་དག་རྡོག་རྡོག་ལ་ལྕམ་ཕའིན་སི་ཊན་གྱི་ཆོས་དད་ཀྱི་ཐོག་ནས་སྐུ་མདུན་ལ་འདི་འདྲའི་ཞུ་མཁན་ཅིག་ཕལ་ཆེར་ངའི་བསམ་པ་ལ་འདི་རེད་མི་འདུག་ཆོས་ཕྱོགས་ནས་ཅིག་འདི་ཞུ་སྟངས་ཅིག་ཡོད་རེད་བ། ད་འདི་རེད་མི་འདུག་གྲོགས་པོའི་འདུ་ཤེས་ཅིག་ཡོད་རེད། ཕན་ཚུན་གྲོགས་པོ་ཐག་ཉེ་པོ་ཡིན་པ་ཞིག་གི་འདུ་ཤེས། གྲོགས་པོ་ལ་རོགས་པ་བྱེད་ཡག་གི་དང་གྲོགས་པོ་ལ་བསླབ་བྱ་ལེན་ཡག་དང་བསླབ་བྱ་ཅིག་སློབ་སྟོན་ཕུལ་ཡག་སོགས་འདི་འདྲས་ཀྱི་འདུ་ཤེས་ངོ་བོ་ཐོག་ནས་ཁོང་གི་འདི་ཅིག་ཆགས་བསྡད་ཤག་ད་འདིའི་ཐོག་ལ་སྐུ་མདུན་ལ་ཕྱག་རོགས་ཞུ་ཡག་སོགས་འདི་གཅིག་འདི་ད་ལྟ་ དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ་ཞེ་དྲག་འདི་གནང་། ད་འདི་ད་ཅི་གོང་དུ་དགའ་ལྡན་ལགས་གསུངས་སོང་། ང་རང་གི་ཚོར་བ་ཆེན་པོ་འདི་འདུག་ལྕམ་ཕཱན་སི་ཊན་གྱི་ཐུགས་སྣང་ཡོད་པ་བྱས། གནང་ཡ་འདུན་པ་ཡོད། གནང་ཡ་འདུན་པ་དེ་གོ་སྐབས་བཟོ་ཡ་དང་བསྐྲུན་ཡ་ལྟ་བུ་དེ་རིན་པོ་ཆེ་དགོངས་པ་ཞེ་པོ་བཞེས་འདུག་འདིའི་རྐྱེན་པས་རིན་པོ་ཆེ་གི་གཞུང་འབྲེལ་གྱི་ཕྱག་ལས་ཀྱི་དུས་ཚོད་དང་གཞུང་འབྲེལ་བྱུང་གི་མེད་པའི་ད་སྐུ་སྒེར་གཟིམ་ཤག་ལ་དུས་ཚོད་རེད། སྐུ་ཟླ་དང་ནང་མི་ཁོང་ཚོའི་གི་དུས་ཚོད་གང་དག་དེ་ཚང་མ་བེད་སྤྱོད་གནང་བྱས། ནུས་པ་དེ་ཤུགས་ཆེ་རུ་འགྲོ་ཐུབ་ཡ། དཔེར་ན་ལྕམ་ཕཱན་སི་ཊན་ལྟ་བུ་ཡིན་ན་གཟིམ་ཤག་ལ་ཕེབས་ཐུག་ཕཱན་སི་ཊན་གཟིམ་ཤག་ལ་ཕར་བྱས་ཁོང་ཚོའི་གི་གནད་དོན་གཞན་པ་བོད་པ་དང་འབྲེལ་བ་མེད་པའི་གནད་དོན་འདི་ཚོ་ལ་ཐུགས་སྣང་གནང་ཤེས། གང་ལྟར་འདི་འདྲས་བྱས་བྱས་ལྕམ་ཕཱན་སི་ཊན་གྱི་ཞེ་དྲག་འདི་ཐུགས་མཉེས་པོ་ཆགས། སྐུ་མདུན་ཐུགས་མཉེས་པོ་ཆགས་ངའི་བསམ་པ་གཅིག་བྱུང་སོང་། དཔེ་མཚོན་ལྟ་བུ་བྱས་མི་ད་ལྟ་ཕལ་ཆེར་ང་ཚོ་དེ་དྲ་རྒྱ་སྒང་སྐུ་པར་གཅིག་མཇལ་ཡོད། སྐུ་མདུན་བྱས་ལྕམ་ཕཱན་སི་ཊན། ལྕམ་ཧི་ལ་རི་ཀི་ལིན་ཊོན། དེ་དུས་ཧི་ལ་རི་ཀི་ལིན་ཊོན་དེ་སྲིད་འཛིན་གྱི་ལྕམ་ཡིན་པ་བྱས། སྲིད་འཛིན་ཀི་ལིན་ཊོན་ཡིན་པ་གང་ཡིན་པ་ཡིན་ནའི་སྲིད་འཛིན་དེ་གུ་འདི་འདྲའི་ཟེར་བྱས་སྐུ་མདུན་མཉམ་དུ་བཀའ་བསྡུར་གནང་ཡག་གི་འདི་འདྲའི་གོ་སྐབས་ད་ལྟའི་འདི་ནང་བཞིན་བསྐྲུན་ཐུབ་མེད་ན་ཡང་འདི་བསྐྲུན་གནང་བྱས། ལྕམ་ཕཱན་སི་ཊན་གྱི་ཁོ་རང་ཕལ་ཆེར་ཁོ་རང་གཟིམ་ཤག་ཡིན་པས། གང་ལྟར་འདི་འདྲས་ཅིག་བཟོས་བྱས་ཧི་ལ་རི་དང་ཁོང་ཚོ་ཡང་གྲོས་ཚོགས་འཐུས་མི་གཅིག་གཉིས་ཅིག་མཇལ་འཕྲད་ཞུ། ད་འདི་འདྲས་སོགས་གང་ལྟར་རྣམ་དཔྱོད་བཏོན་གནང་ཡ་ལ་ཞེ་དྲག་འདི་གནང་ཐུབ་འབད་བརྩོན་གནང་གི་འདུག་ཕཱན་སི་ཊན་དང་རྒྱ་རི་རིན་པོ་ཆེའི་འབྲེལ་བ་འདི་ཕྱི་ལོགས་ལ་མཐོང་སྣང་ལ་ད་མ་གཞི་ཝ་ཤིང་ཊོན་བསྡད་མཁན་ཁ་ཤས་ཁ་ཤས་ཀྱིས་ད་མི་རིན་པོ་ཆེ་དང་ཕཱན་སི་ཊན་གྱི་ཁྱིམ་ཚང་གཉིས་ཀ་ཕར་ཚུར་འབྲེལ་བ་ཡག་པོ་ཡོད་འདི་ད་ཨ་ཅག་ཟླ་བ་ལགས་སོགས་འདི་ཕར་ཚུར་འབྲེལ་བ་ཅིག་གི་ཞེ་དྲག་འདི་ཉེ་པོ་ཡོད་པ་འདི་ང་ཚོས་ཤེས་ཀྱི་ཡོད་རེད། ད་ཡང་ཕྱི་ལོགས་ལ་འདི་ཞེ་དྲག་ཞེ་དྲག་གྲགས་པ་འདི་རིན་པོ་ཆེ་ཡང་འདི་གནང་མཁན་དེ་མ་རེད་བ། འདི་རིན་པོ་ཆེ་དང་རི་ཅར་བྷར་མ་ཁོ་རང་གཉིས་གྲོགས་པོ་ཞེ་པོ་ཅིག་རེད་དོ། ཡིན་དུས་ཙམ་པ་ཡང་འདི་ཅིག་ག་སོ་རེད། རིན་པོ་ཆེ་གི་འབྲེལ་བ་རྦད་དེ་མཇུག་སྐྱོང་འདུག་གནང་ཐུབ་ཡ་འདི་ཐོབ་རྒྱག་དགོས་རྒྱག་འདུག་མེད་པ་ཆགས་ཙང་རིན་པོ་ཆེ་དགོངས་པ་རྫོགས་ཚར་ནས་ཅིག་ཌའི་ཨན་ཕཱན་སི་ཊན་དང་དཔེར་ན་རྣམ་པ་ཚོའི་ལས་ཁུངས་ད་བོད་དོན་ཞུ་གཏུག་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་རེད། འདི་འདྲའི་བར་ལ་ཡ་ཅིག་མཐུད་ཀ་མ་ཐུབ་ཟེར་འདི་འདྲའི་སྐུ་ངལ་བྱུང་ཡོད་ན་མེད་ན། ད་མཐུད་ཀ་མ་ཐུབ་པའི་སྐུ་ངལ་བྱུང་བ་བཟོ་འདྲ་ཅིག་ད་གི་ཡོང་བ་ཡིན་ནའི་ད་ཁོ་གོ་སྐབས་དེ་བེད་སྤྱོད་བྱེད་ག་ཚོད་བྱེད་ཐུབ་མ་ཐུབ་ཟེར་དེ་ད་ང་ཚོས་ཅིག་བཀའ་མོལ་གནང་དགོས་ཡ་རེད། ད་དེ་གཙོ་བོ་ཅིག་རྒྱ་རི་རིན་པོ་ཆེ་དམ་པ་ཁོང་ལྟ་བུ་ཅིག་གང་ཟག་ཅིག་དེ་མེད་པའི་རྐྱེན་གྱིས་དེ་ཆགས་བསྡད་པ་རེད། གང་ཡིན་ཟེར་ན་སྐུ་མདུན་མཛད་པ་འཕྲིན་ལས་རྒྱས་པོ་བྱས་མཇལ་འཕྲད་ཞུ་དུས་ཅིག་མི་མང་པོ་བྱས་དེ་ནས་དེ་ཚོ་ལ་ད་ཅིག་བཀའ་མོལ་བྱུང་བ་ནས་རྒྱུག་སྦྱོང་བྱེད་ཡ་དེ་གནད་འགག་ཆེན་པོ་ཞིག་རེད་བ། རྒྱུག་སྦྱོང་བྱེད་སྟངས་དེ་ཅིག་ཁྱད་པར་ཞེ་པོ་འགྲོ་བ། ད་འདི་ཚོའི་རྐྱེན་པས་ཕལ་ཆེར་འདི་ཆགས་ཏེ་གང་ཞུས་པས་ན་འདས་པའི་ལོ་འགའ་ཤས་ནང་ལ་མིན་ན་གྲོས་ཚོགས་འཐུས་མི་ཁོང་རྣམ་ཚོ་ལྟ་བུ་ཡིན་པ་ཡིན་པས་ནས་གནང་ཡག་འདུན་པ་ག་ཚོད་ཡོད་མེད་ལ་མ་ལྟོས་པར་འབུད་རྒྱག་རྒྱབ་བྱས་ཅིག་འཆར་གཞི་བཟོས་བྱས་བྱེད་ཡ་འདི་འདྲ་ལ་རིན་པོ་ཆེ་ནང་བཞིན་ཅིག་གནང་མཁན་དེ་ད་ལྟ་ང་ཚོ་དེ་ཡོད་མེད་པ་རེད་བ། ད་འདིའི་རྐྱེན་པས་འདི་ཆགས་བསྡད་རེད། ཌའི་ཨན་ཕཱན་སི་ཊན་གྲོས་ཚོགས་གོང་མའི་འཐུས་མི་མ་གནང་གོང་ལ་ཡ་སན་ཧྥ་རན་སིས་ཀོ་གྲོང་ཁྱེར་གྱི་མེ་ཡོར། སྐབས་དེ་དུས་ཅང་ཙེ་མིན་ཤང་ཧའེ་གི་གྲོང་ཁྱེར་སྤྱི་ཁྱབ་བྱས་འདུག་ཟེར་དུས་ཙམ་པ། ད་སྐབས་དེ་དུས་ནས་མི་ཚོང་འབྲེལ་དང་དེ་འདྲ་མང་པོ་ཐོག་ནས་ཨ་ནི་སྤུན་མཆེད་ཀྱི་འབྲེལ་ལམ་ཟེར་དེ་གྲོང་ཁྱེར་དེ་ཡིན་ཟེར་དུས་ཙམ་པ་ཅང་ཙེ་མིན་ཡག་པོ་ངོ་མཁྱེན། ཅང་ཙེ་མིན་དེ་དུས་སན་ཧྥ་རན་སིས་ཀོ་ལ་ཚུར་སླེབས་འདུག་ཨ་ནི་ཕཱན་སི་ཊན་རྒྱ་ནག་ལ་ཕར་ཕེབས་པ་དང་དེ་འདྲ་གི་དེ་དུས་ནས་འབྲེལ་བ་ཡག་པོ་ཡོད་པ་འདིའི་འབྲེལ་བ་དེ་ཉར་གནང་བྱས། ད་ཕྱིས་སུ་ཌའི་ཨན་ཕཱན་སི་ཊན་གྲོས་ཚོགས་གོང་མའི་འཐུས་མི་གནང་། ཅང་ཙེ་མིན་རྒྱ་ནག་གི་སྲིད་འཛིན་ཆགས་པ་དེ་དུས་ཅིག་གོ་ཡག་ལ་ཡ་ཕཱན་སི་ཊན་ལ་བོད་དོན་ཅིག་ཞི་མོལ་ཡོང་ཡག་ལ་ཡ། བོད་རྒྱ་གཉིས་ཞི་མོལ་ཡོང་ཡག་ལ་ཡ་ཕཱན་སི་ཊན་གྱིས་ཅང་ཙེ་མིན་དང་ཐད་ཀར་སྒེར་གྱི་འབྲེལ་བ་འདིའི་ཐོག་ནས་ཅིག་གནང་ཐུབ་ཀྱི་རེད་དགོངས་ཡག་གི་འདི་ཤུགས་ཆེན་པོ་ཅིག་གནང་ཡོད་ས་རེད། ཕྱག་བྲིས་དེ་འདྲ་སྐུ་མདུན་བཀའ་ཡིག་རང་དེ་ཕཱན་སི་ཊན་བརྒྱུད་དེ་ཕུལ་བ་དེ་འདྲ་བྱུང་ཡོད་རེད། ཡིན་པས་ནས་བུ་ཆུང་ལགས་ད་འདིའི་བརྒྱུད་རིམ་ཅིག་བུ་ཆུང་ལགས་ཏན་ཏན་གསལ་བཤད་གནང་མདོག་ཁ་པོ་རེད། འདིའི་རྗེས་ལ་འགུལ་སྐྱོད་ཁྱོན་ནས་མ་ཐེབས་ནས་ཕཱན་སི་ཊན་གྱི་བཀའ་མོལ་གནང་སྟངས་རང་གི་ཐོག་ནས་འགྱུར་བ་ཞེ་པོ་ཅིག་ཕྱིན་སོང་བསམ་གི། བྱས་ཙང་ཌའི་ཨན་ཕཱན་སི་ཊན་གྱིས་རྒྱ་ནག་ལ་ཡ་གཟིགས་ཕྱོགས་གཅིག་ནས། གཉིས་ནས་ཅང་ཙེ་མིན་གྱི་ལངས་ཕྱོགས་འདིའི་ཐོག་ལ་ཡ། རྗེས་སུ་བོད་དོན་འདིའི་ཐོག་ལ་ཡ་ཁོ་ཤུགས་རྐྱེན་ཞེ་དྲག་རྒྱ་ནག་སྒང་ལ་ཡ་ཤུགས་རྐྱེན་ཞེ་དྲག་མ་བྱུང་བ་དང་། རྒྱ་ནག་གི་འདིའི་ཐོག་ལ་ཡ་ཅིག་ཕཱན་སི་ཊན་གྱི་ཐུགས་འདོད་ཡོད་པ་ནང་བཞིན་ཅིག་གྲུབ་འབྲས་དེ་མ་ཐོན་ཙང་། ཕཱན་སི་ཊན་ཁོ་རང་གི་རྒྱ་ནག་དང་ཅང་ཙེ་མིན་སྒང་ལ་ཡ་གཟིགས་ཕྱོགས་དེ་འགྱུར་བ་ཆེན་པོ་ཕྱིན་པའི་བཟོ་འདྲ་ཅིག་འདི་འདྲའི་མཐོང་ཚུལ་ཅིག་བྱུང་ཡོད་རེད། ག་འདྲ་རེད་འདི། ལགས་རེད། ད་དང་པོ་དེ་ང་ཚོ་ཅིག་སྡུག་ག་ཞུ་ན་མ་རེད། སྐྱོ་བ་དེ་ཞུས་པ་ཡིན་ན་མཐའ་མའི་ལྕམ་ཕཱན་སི་ཊན་དགོངས་པ་ལ་ད་ང་ཚོ་ལ་ཚོར་བ་ད་ག་རང་འདུག་ཕལ་ཆེར་རྒྱ་ནག་གཞུང་གི་སྐུ་མདུན་ལྷན་རྒྱས་ཀྱི་གོ་སྐབས་ད་ལྟ་བཟང་པོ་དེ་ལེན་ཐུབ་ཀྱི་མི་འདུག་བྱས་ཙང་ཁོང་ཚོ་ཞེ་དྲག་གི་འདི་ནོར་གྱི་འདུག་དགོངས་བྱས་བྱས་ད་བྱེད་ཐབས་མི་འདུག་དགོངས་པ་སོགས་དེ་འདྲས་ཅིག་ ཆགས་བསྡད་པ་བཟོ་འདྲ་ཅིག་ཆགས་ཤག་ཡིན་པ་ཡིན་ནའི་ཁོང་གི་སྐུ་ཞབས་ད་ཅང་ཙེ་མིན་མཉམ་དུ་འབྲེལ་བ་ཡོད་པའི་རྐྱེན་གྱིས་དེ་ནུས་པ་མ་ཐོན་པ་གང་ཡང་མ་རེད། ད་ཕྱི་ལོགས་ག་ཚོད་ཐོན་ཡོད་མེད་མ་ལྟོས་པར་གང་ལྟར་2002་ནས་2010་བར་དུ་འབྲེལ་བ་བྱུང་ཡ་བྱུང་རྩ་གཙོ་བོ་གཅིག་ད་སྐུ་ཞབས་ཅང་ཙེ་མིན་གྱི་དགོངས་པ་བཞེས་ཕྱོགས་དེ་ལ་འགྱུར་བ་ཕྱིན་པའི་རྐྱེན་གྱིས་དེ་ཆགས་བསྡད་པ་གཅིག་རེད། གཉིས་པ་འདི་ལ་ད་ལྟའི་ཅང་ཙེ་མིན་གྱིས་བོད་པའི་ནང་ཆོས་ཐོག་ལ་དོ་སྣང་བྱེད་ཡ་དེ། བོད་ནང་ལོགས་ལ་ཕར་ནང་ཆོས་ཀྱི་ནུས་པ་དེ་ག་རེ་ཡིན་མེད། ཕྱི་རྒྱལ་ལ་ནང་ཆོས་ཀྱི་ནུས་པ་དེ་ག་རེ་ཡིན་མེད། འདི་ཚོ་ཁོ་རང་དོ་སྣང་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་འདི་ལ་ཐུག་འདུག་བ། ད་ལྟའི་ལྕམ་ཕཱིན་སི་ཊན་རེད། ཁོང་གི་སྐུ་ཟླ་ལྟ་བུ་གསལ་བཤད་མང་པོ་བྱས་འདི་ཚོའི་རྒྱུ་མཚན་སྐད་ད་ཡིན་དུས་འདི་ནས་ཅང་ཙེ་མིན་དངོས་ཕྱོགས་ནས་རྒྱ་རི་རིན་པོ་ཆེ་གི་ཕྱག་དེབ་ནང་ལ་གསལ་གྱི་རེད། ཐབས་ལམ་གཞན་པ་ཐོག་ནས་ཅིག་བོད་དཀའ་རྙོག་སེལ་ཐུབ་ཡ་འབད་བརྩོན་གནང་བ་རེད། མཐའ་མ་གང་ད་ལྟའི་རྒྱ་ནག་གི་སྒྲིག་འཛུགས་ཀྱི་འགྲོ་ལུགས་ཀྱི་རང་འཇགས་འདི་ལ་ཕར་མ་འགྲོ་རང་འགྲོ་བཟོ་འདྲ་ཅིག་ཁག་པ་ཅིག་ཆགས་བསྡད་པ་རེད། ཡིན་དུས་ཙམ་པ་རྒྱ་རི་རིན་པོ་ཆེ་ཚུར་ཕེབས་རིམ་བཞིན་པ་ལ་ཨ་མི་རི་ཀ་ཚུར་ཕེབས་རིམ་བཞིན་པ་ད་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་དང་ཕོ་བྲང་དཀར་པོ་དང་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དང་འདི་ཚོ་ལ་ཡ་གང་ལྟར་ཅིག་རྒྱ་ནག་དང་འབྲེལ་བ་གནང་སྟངས་འདི་དང་ད་བུ་ཆུང་ལགས་མི་2002་ནས་2008་9་ཇུན་ཟླ་10་བར་དུ་གང་ལྟར་རྒྱ་རི་རིན་པོ་ཆེ་ལྷན་རྒྱས་ཐེངས་མ་དགུ་ཆ་ཚང་རྒྱ་ནག་གཞུང་གི་མི་སྣ་དང་འབྲེལ་བ་གནང་དུས་ཙམ་པ་ལྷན་བཅར་ཞུས་ཡོད་རེད། ཡིན་དུས་ཙམ་པ་རྒྱ་རི་རིན་པོ་ཆེ་ཚུར་དཔེར་ན་ད་དང་པོ་གཉིས་པ་གསུམ་པ་འདི་ཚོ་ལས་དོན་སྙན་སེང་ཞུ་སྐབས་ལ་ཡ་དཔེར་ན་ད་ཕཱིན་སི་ཊན་ལྟ་བུ་ཡིན་ན་དེ་ཐུགས་རེ་གནང་སྟངས་དང་ད་དགུ་པ་10་པ་མཐའ་མ་དེ་གནས་ཚུལ་ཁྱད་མཚར་ཞིག་གང་ལྟར་མཚམས་བཞག་པ་བྱུང་བ་རེད། གནས་ཚུལ་ཕྱོགས་མང་པོའི་གནས་ཚུལ་གཟིགས་ཡ་ཡོད་རེད། ད་ཨོ་ལིམ་པིག་གནས་ཚུལ་དང་རྒྱ་ནག་རུ་ད་འདི་མང་པོ་ཅིག་གཟིགས་ཡ་ཡོད་རེད། ཡིན་དུས་ཙམ་པ་འདི་ཐོག་མ་2002-3་དུ་བ་ལ་ཡ་ཕཱིན་སི་ཊན་གྱི་རེ་བ་གནང་སྟངས་དང་ཨ་ནི་2010་འདི་ནས་མར་སླེབས་དུས་ཙམ་པ་ཕཱིན་སི་ཊན་གྱི་རེ་བ་གནང་འདི་གཉིས་དེར་འགྱུར་བ་ཁོ་རང་འགྱུར་བ་ཅིག་ག་རེ་ཕྱིན་ཡོད་ན། ད་རེ་བའི་འགྱུར་བ་དང་གཅིག་བྱས་ན་རེ་བ་བྱེད་འོང་ཐང་པ་འདིའི་རེ་བ་རེད། ཨེགས་པེག་ཊེ་ཤན་ཟེར་ཡ་འདི་ཨ་ནི་རྗེས་ལ་ཡ་ད་ཅིག་གི་རྒྱ་རི་རིན་པོ་ཆེ་མཐའ་མ་དེ་འདི་ཞུས་པ་ག་ལ་ཁོ་རང་འགྱུར་བ་ཅིག་ག་རེ་ཕྱིན་ཡོད་ན། ད་འདི་ངས་འགྱུར་བ་འདི་ཕྱིན་པ་རེད་ཏག་ཏག་རང་ཞུ་ཐུབ་ཀྱི་མི་འདུག་ཡིན་ནའི་ཁོང་གིས་རྒྱ་ནག་གི་དེ་ཅི་གོང་དུ་ཞུས་པ་ནང་བཞིན་གཞུང་ནས་ཁོང་སྐུ་སྒེར་གྱི་ཐོག་ནས་ཅིག་འབད་བརྩོན་གནང་པ་འདི་ཚོ་ལ་ཅིག་ཡ་ལན་ཏག་ཏག་བྱུང་མ་སོང་གསུངས་པ་འདི་འདུག་དེ་ཡིན་པས་ན་བོད་ཀྱི་ཐོག་ལ་རེ་བ་ཅིག་ཡོད་མ་རེད་བསམ་བསམ་སོགས་ཅིག་ཕལ་ཆེར་ཁོང་གི་དགོངས་པ་ལ་ཡོད་ས་མ་རེད། ངས་འདུག་སེ་བལྟས་པས་གང་ཡིན་ཞུས་པ་ཡིན་ན། སྐུ་ཚབ་རྒྱ་ནག་ལ་ཕེབས་པའི་དུས་ཚོད་2010་བར་དུ་ཡིན་པས་ན་གང་ལྟར་དངོས་ཤུགས་བརྒྱུད་གསུམ་གྱི་རྒྱབ་སྐྱོར་ཁོང་དང་ཁོང་སྐུ་ཟླ་ལྟ་བུ་ཅིག་གནང་བཞུགས་པ་རང་ཆགས་བསྡད་པ་རེད། ད་ཡིན་ད་དེའི་མཉམ་དུ་ངས་འདི་ཞུ་ན། ལྕམ་ཕཱིན་སི་ཊན་དང་རི་ཅར་བྷ་ལམ་ད་1978་ད་སྐུ་མདུན་མཇལ་འཕྲད་གནང་ད་ལྟ་སྐུ་པར་འདི་ཆགས་འགྲོ། དེའི་སྐབས་ལ་དེ་ང་ཚོ་ཨ་མི་རི་ཀ་ནང་ལོགས་ལ་རི་ཅར་བྷ་ལམ་གྱི་ཁོ་རང་ཧི་མ་ལ་ཡའི་ཐོག་ལ་འབྲེལ་བ་ཡོད་དུས་ང་ཚོ་སྐུ་ཚབ་དོན་གཅོད་ཁང་མཉམ་དུ་འབྲེལ་བ་ཡོད་ཅེས་དོན་གཅོད་ཕེབས་རིམ་བྱུང་ཁོང་རྣམ་པ་ཚོ་ལ་འབྲེལ་བ་ཡོད་ཅེས་འདི་ནང་དུ་ག་སོགས་རེད། འབྲེལ་བ་དེ་མུ་མཐུད་ཅིག་གནང་ཅེས་གང་ལྟར་རྒྱ་རི་རིན་པོ་ཆེ་ཕེབས་པའི་སྐབས་ལ་འབྲེལ་བ་འདི་ལ་ཤུགས་ཆེར་བཟོ་ཐུབ་ཡག་འདི་རྣམ་པ་ཚོ་འདི་འདུན་པ་བྱུང་འདུག་གང་ལྟར་འདི་འདྲས་ཅིག་གི་བག་ཆགས་འདི་རྒྱུན་རིང་པོ་ཞེ་པོ་ཡིན་པ་ཡིན་ཙང་ལྕམ་ཕཱིན་སི་ཊན་སྐུ་སྒེར་ཐོག་ནས་ད་དགོངས་པ་བཞེས་ཕྱོགས་ག་འདྲ་ཡིན་མིན་མ་ལྟོས་པ། བོད་པའི་ངོས་ཕྱོགས་ནས་སྐུ་མདུན་ངོས་ཕྱོགས་ནས་དགོངས་པ་བཞེས་ཕྱོགས་འདི་འདྲས་ཅིག་ཡིན་པ་ཡིན་ན་རྒྱབ་སྐྱོར་ཞུ་བ་ཁོ་རང་འདི་འཛེམ་ཟོན་མེད་པ་ཅིག་གནང་ཡ་ཅིག་འདི་རེད་ས། བོད་དོན་ཁྲིམས་ཞིབ། སྲིད་བྱུས་དང་འབྲེལ་བའི་ཨ་མི་རི་ཀའི་བོད་དོན་ད་ཁྲིམས་ཡིག་རང་ཆགས་བསྡད་ཡོད་རེད། དེའི་ཁ་སྣོན་འདི་ལོ་ཁ་ཤས་གོང་ལ་གནང་བ་རེད་རོ། ཡིན་དུས་ཙམ་པ་བུ་ཆུང་ལགས་ད་ཕཱིན་སི་ཊན་སོགས་རྒྱབ་སྐྱོར་དཔེ་དེ་བརྟན་པོ་ཞེ་པོ་ཅིག་མེད་མཁན་དེ་འདྲ་ད་ག་ཚོད་རེད། དེ་གྲོས་ཚོགས་ནང་ལ་ད་ལྟ་དེ་མངོན་གསལ་དོད་པོ་ཞེ་པོ་དེ་འདྲ་ཡོད་མ་རེད། གྲོས་ཚོགས་གོང་མའི་ནང་ལོགས་ལ། ཡིན་དུས་ཙམ་པ་བུ་ཆུང་ལགས། ཁྲིམས་འཆར་འདི་ཚོའི་ཐོག་ལ་ཡང་ཤུགས་རྐྱེན་དང་ཡང་མིན་ན་ད་དུས་ཚོད་ལ་དཔག་པའི་འདི་གའི་འགྱུར་བ་འགྲོ་དགོས་ཡ་དེ་འདྲས་མེད་པ་ཆགས་ཡ་གི་ཉེན་ཁ་ཡོད་མ་རེད། ཁྲིམས་འཆར་ལ་ད་ལྟའི་ད་ང་ཚོ་ད་ལྟ་བཀའ་མོལ་གནང་བསྡད་པའི་སྐབས་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ལ་ཁྲིམས་འཆར་ཅིག་ཡོད་བཞིན་པའི་སྒང་ལ་བོད་ཀྱི་དཀའ་རྙོག་དེ་ཡིན་བོད་ཀྱི་ད་དེ་ག་ལོ་རྒྱུས་ཀྱི་བོད་ཀྱི་གནས་སྟངས་ཐོག་ལ་རེད། ད་མ་འོངས་པའི་ལ་རྒྱ་ནག་གཞུང་ལ་གོ་སྐབས་ཅིག་བོད་དཀའ་རྙོག་སེལ་འདོད་ཡོད་པ་ཡིན་ན་གོ་སྐབས་ཅིག་ཡོད་པ་དང་གོ་སྐབས་དེ་མ་ཤེས་པ་ཡིན་པ་ཡིན་ན། ལོ་རྒྱུས་ཐོག་ནས་བོད་ཀྱི་གནས་སྟངས་དེ་རྒྱ་ནག་གཞུང་ཐ་དད་ཡིན་པའི་འདི་ཅིག་སྲུང་བརྩི་ཞུ་ག་སོར་སྲུང་སྐྱོབ་ཞུ་མ་རེད་པས། ད་འདི་འདྲ་སོར་དེ་ད་ལྟའི་ཁྲིམས་འཆར་འདི་ཆགས་བསྡད་པ་རེད། ད་འདི་ལྟ་བུའི་ཉམས་མྱོང་ཚོར་བ་ཡིན་ན་གལ་ཏེ་ད་ལྕམ་ཕཱིན་སི་ཊན་ལྟ་བུ་གྲོས་ཚོགས་ལ་དེ་ཡོད་དེ་སྔ་མོ་ནང་བཞིན་ཅིག་འབད་བརྩོན་གནང་ཐུབ་མཁན་ཅིག་ཡིན་པ་བྱས། ད་ག་ནང་བཞིན་གྲོས་ཚོགས་ནང་ལོགས་ཀྱི་ཁོང་གི་དབང་ཐང་དེ་དོ་དེ་གནས་པའི་བེད་སྤྱོད་ཡོད་པ་ཡིན་ན་ང་ཚོའི་བསམ་པ་ལ་གོམ་པ་འདི་ངའི་བསམ་པ་ལ་ད་ལྟ་ང་ཚོ་ཞུ་ན་འགྲིག་མི་འདུག་ངའི་བསམ་པ་ལ་གོམ་པ་ད་ལྟའི་འདི་ལས་མགྱོགས་པ་སྤོ་ཐུབ་ཡག་གི་གོ་སྐབས་ཅིག་ཡོད་རེད་བསམ་གྱི་འདུག་ ལགས་སོ། བུ་ཆུང་ལགས་ད་དུས་ཚོད་ད་རྫོགས་སོང་། ཨ་ནི་དུས་ཚོད་ཐུང་ཐུང་འདིའི་ནང་ལ་ཡ་ད་བོད་ཀྱི་གནད་དོན་ཐོག་ལ་ཡ་གང་ལྟར་ཤུགས་རྐྱེན་ཆེན་པོ་ཞེ་པོ་ཅིག་ཡོད་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་ད་བོད་དོན་གྲོགས་པོ་ཡོད་ནའི་མེད་ནའི་ཅིག་འདུག་དགོངས་པ་རྫོགས་པའི་གནས་ཚུལ་འདིའི་ཐོག་ལ་ཡ་བུ་ཆུང་ལགས་ཉམས་མྱོང་གི་ཐོག་ནས་བཀའ་མོལ་དེ་གནང་གར་ཕེབས་པ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་མ་འོངས་པ་ཡང་གནས་ཚུལ་འདིའི་ཐོག་ལ་ཡ་བཀའ་མོལ་ཞུ་ཆོག་པ་བྱེད་ཅེས་ཞུ་གི་ཡིན། ཐུགས་རྗེ་ཆེ། གོ་སྐབས་གནང་ཐུགས་རྗེ་གནང་།